ཡུལ་ལ་རྟེན་གཞི་བྱས་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ཐང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་གི་ངོས་ནས་གོ་སྒྲིག་བྱས་པའི་དགྲ་བོ་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་དང་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་ཀྱིས་བོད་རང་བཙན་སླར་གསོའི་ཆེད་དུ་བློས་གཏོང་བྱས་པའི་གི་རླབས་ཆེན་གྱི་བོད་རྒྱལ་ཁབ་ལ་ཕུལ་བའི་ལེགས་སྐྱེས་ལ་དྲན་གསོ་ཆེད་དུ། གཙོ་བོ་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་ནང་བཞིན། འདས་པའི་མི་ལོ་70་གི་དུས་ཡུན་ནང་ལོགས་ལ་བོད་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས་ནས། དགྲ་བོ་རྒྱ་ནག་གི་མེ་མདའ་མེ་སྒྱོགས་བཙོན་ཁང་སྡུག་སྦྱོང་མནར་གཅོད་དེ་ག་ནང་བཞིན་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས་ནས་རང་ལུས་མེར་སྲེག་བཏང་མཁན་ལ་སོགས་པའི་བོད་ཁ་བ་གངས་ཅན་པའི་བུ་ཕྲུག་ས་གཉིས་ལ་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་འབྲེལ་བྱས་ནས་སྐུ་སྲོག་ཤོར་བ་དེ་ཚོ་གི་རོ་ཡི་རོ་བདག་དང་འཐབ་རྩོད་ཀྱི་བདག་པོ་ང་ཚོ་ཡིན་ལབ་བྱས་ནས་ང་ཚོ་དེ་རིང་འདིར་འཛོམས་ཡོད་རེད། ད་སྤྱིར་བཏང་ད་གིན་གྱི་འདི་ཞོགས་ཀས་ད་ནང་ཚོགས་གཙོ་གིས་ས་གནས་གཞོན་ནུའི་ཚོགས་གཙོ་གིས་གཏམ་བཤད་བྱེད་དགོས་རེད་གསུངས་པའི་སྐབས་ལ་ཟིན་བྲིས་ཅིག་བྲིས་པ་ཡིན། ད་ཡིན་ན་ཟིན་བྲིས་དེ་ཞེ་དྲག་ལྟ་ཡག་གི་གནས་སྟངས་ཁག་པོ་རག་གི་རེད་ཀྱང་། དེ་བྱས་དུས་ངས་གང་དྲན་པ་ཅིག་མར་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་དྲན་གསོ་ཡོང་ཡ། ང་ཚོ་ཚང་མ་གི་མིག་གི་མདུན་དང་བསམ་བློ་གི་ནང་ལོགས་ལ་འཆར་བསྡད་ཡ་དེ། སྤྱི་ལོ་2026་གི་སྤྱི་ཟླ་7་པའི་ཚེས་པ་2་ཀྱི་ཉིན་མོ་ལ། ནིའུ་ཡོག་ལ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ། ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་བོད་བཙན་པོའི་བུ་རབས་ཚ་རྒྱུད། བོད་རང་བཙན་འཐབ་རྩོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་ཟུར་པ། མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་ཟུར་པ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ། མདོར་ན། བོད་པ་དང་བོད་རང་བཙན་འཐབ་རྩོད་པ། བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་ཀྱི་ཆེད་དུ། གཟི་བརྗིད་ལྡན་པའི་ཐོག་ནས་དཔའ་སྤོབས་ལྡན་པའི་ཐོག་ནས་སྐུ་སྲོག་བློས་གཏོང་བའི་གི་གནས་སྟངས་དེ། ལྷག་པར་དུ་ཁོ་རང་སྐར་མ་6་གི་རིང་གོང་ལ་དགྲ་བོ་རྒྱ་ནག་ལ་ངོ་རྒོལ། རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ། བཙན་བྱོལ་བོད་མི་ལ་རེ་སྐུལ། དེ་དང་འབྲེལ་བའི་གི་བོད་རྒྱལ་ཁབ་སླར་གསོ་གི་ཞལ་ཆེམས་སྐར་མ་6་བྱེད་རྒྱུ་དེ་སོང་ཚར་བའི་གི་རྗེས་ལ། ཁོ་རང་གི་བོད་ཆས་གཙང་མ་ཅིག་གོན། བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དེ་གནམ་ལ་བསྒྲེངས་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་དེ་འགྲོ་བའི་གི་སྐབས་སུ་ཁོ་རང་གི་རྒྱབ་གཟུགས་དེ། ད་ལྟ་ང་ཚོ་འདིར་མཇལ་རྒྱུ་ཡོད་པ་དེ་རེད། འདིའི་རྒྱབ་གཟུགས་འདི་ང་ཚོ་བརྙན་གྱི་ལམ་ནས་པར་གྱི་ལམ་ནས་མཐོང་བའི་གི་སྐབས་ལ། ཏན་ཏན་ང་ཚོ་ཚང་མ་ལ་བརྗེད་ཐབས་དཀའ་བའི་གི་ཚོར་བ་ཅིག་སླེབས་ཡོད་རེད་དྲན་གྱི་འདུག་སླེབས་དགོས་ཀྱི་རེད་དྲན་གྱི་འདུག་མི་རྣམ་དཔྱོད་གསལ་པོ་ཡོད་མཁན། བློ་ཁོག་ཡོད་མཁན། འཆར་གཞི་གོ་རིམ་ཡོད་མཁན་གྱི་མི་གཅིག་གིས། མཐའ་མ་སོ་སོའི་རྩ་ཆེ་ཤོས་ཀྱི་ཚེ་སྲོག་དེ་བློས་གཏོང་བྱེད་ཡ་ལ་འགྲོ་བའི་སྐབས་ཀྱི་བློ་ཁོག་དང་སྤོབས་པ་གདེང་ཚོད་དེ་ཁོ་རང་གི་རྒྱབ་གཟུགས་འདི་ནས་མཐོང་ཡ་ཡོད་རེད། ལག་པ་གི་ནང་ལོགས་ལ་བོད་རྒྱལ་དར། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་གཡོ་བ་མེད་པའི་ཐོག་ནས་དམ་པོར་བསྒྲེངས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་ནས་རང་སྲོག་བློས་གཏོང་བར་འགྲོ་བའི་སྐབས་ལ། གཟུགས་པོ་གི་སྒང་ལ་ས་སྣུམ་ཤོར་ཚར་བ་རེད། གཟུགས་པོ་གི་ལུས་དང་དུག་ལོག་ཡོངས་སུ་རྫོགས་པ་ས་སྣུམ་ནང་ལ་སྦོང་བྱས་ནས། སྐར་ཆ་ཁ་ཤས་ནང་ལོགས་ལ་མེ་སྲེག་གཏོང་ཡ་བློ་ཐག་ཆོད་བསྡད་པའི་གི་སྐབས་ལ་དཔའ་བློ་ཁོག་མེད་རྒྱུ་ཅིག་ཡིན་ན། རྒྱལ་དར་ཟིན་བསྡད་པའི་སྐབས་ལ་ལག་པ་གཡུག་མདོག་ཁ་བོ་རེད། འདར་མདོག་ཁ་བོ་རེད། ལག་ལ་ཡོད་པའི་གི་རྒྱལ་དར་དེ་དམ་པོར་བསྒྲེངས་བྱས་ནས། རྒྱལ་དར་དེ་བརྟན་པོ་བྱེད་བྱས་ནས་བཙུགས་ས་དེ་ལ་ཁོ་རང་འཆར་གཞི་ཡོད་པ་ནང་བཞིན་བཙུགས་ཚར་བའི་གི་རྗེས་ལ། ལམ་སང་དེ་ག་རང་ལ་ཁོ་རང་གི་ཨམ་ཕྲག་གི་ནང་ལོགས་ནས་མེ་སྤར་ཡ་དེ་ཡར་གཏོང་བྱས་ནས། མེ་སྤར་བ་དང་མཉམ་དུ་ཁོ་རང་གི་ཨམ་ཕྲག་ནང་ལོགས་ལ་སྐྱོབ་བདེ་འཇོག་གི་འབོད་སྒྲ་དེ། China out of Tibet ལབ་དེ། རྒྱ་མི་བོད་ནས་ཕྱིར་འབུད་བྱེད་ཀྱི་ཡིན། ཕར་རྒྱོབ་ལབ་དེ་འབོད་སྒྲ་དེ་འདི་འདྲ་བྱས་ནས། གནམ་ལ་དང་པོ་གཅིག་གཉིས་ཤིག་གཡུགས་སོང་བ་དེར་ཆག་པ་དེ། དེའི་རྗེས་ལ་མེ་ཤུགས་ཆེན་པོ་འབར་བའི་སྐབས་འདི་འདྲ་བྱས་ནས་ཤུགས་ཆེན་པོ་ཅིག་བརྡར་བྱས་ནས། ད་ཁོ་རང་མེ་འབར་བསྡད་ཡོད་དུས་སྐབས། མེ་འབར་བའི་སྐབས་ལ་ད་གིན་གོང་ལ་གཏམ་བཤད་གནང་མཁན་གྱིས་གསུངས་པ་ནང་བཞིན། མེ་དེ་འདྲ་གི་ཤུགས་ཆེན་པོ་ཅིག་འབར་བྱས་ནས། ཕྱུ་པ་གི་ཕུ་ཐུང་དང་། གོས་ཐུང་གི་མཐའ་ཚང་མ་མེ་ཡིས་མར་ཕྱིས་འགྲོ་གི་རེད། ས་ལ་ཟག་འགྲོ་གི་རེད། ད་ ད་དུང་གཟུགས་པོ་ལ་གཡོ་འགུལ་གཏོང་གི་ཡོད་མ་རེད། དེ་འདྲའི་གི་བློ་རྩ་བརྟན་པོ། དེ་འདྲའི་གི་བློ་ཁོག་ཆེན་པོ་གི་ཐོག་ནས་མེ་སྲེག་བཏང་ཡོད་རེད། མེ་སྲེག་གཏོང་བའི་བརྒྱུད་རིམ་ནང་ལོགས་ལ་སྐར་མ་2་དང་སྐར་ཆ་ཕལ་ཆེར་30་ཡས་མས་ཅིག་མུ་མཐུད་བྱས་ནས་ལངས་བྱས་ནས། ལངས་པའི་སྐབས་ལ་ད་ས་སྣུམ་དེ་གཟུགས་པོ་གི་ཕྱི་ལོགས་ནང་ལོགས་ཚང་མ་ལ་ཁྱབ་ཚར་དུས་ཙམ་པ་ལ་གཟུགས་པོ་ཟུངས་ཟད་བྱས་ནས་འདི་འདྲ་བྱས་ནས་འཇིག་འགྲོ་གི་ཡོད་རེད། རྒྱལ་དར་ཡོད་ས་གི་ཕྱོགས་ལ་ཕར་འཇིག་འགྲོ་བའི་སྐབས་ལ་ད་དུང་ཡང་གལ་སྲིད་ཀྱི་གནམ་རིག་སེར་པོ་དང་རྒྱལ་དར་དེ་མེ་ཡིས་ཚིག་འགྲོ་ཡག་གི་སེམས་ཁྲལ་གྱི་ཐོག་ནས་རྒྱལ་དར་དེ་ཕར་ལྟ་ཐག་རིང་སུ་འགྲོ་བྱས་ནས་མུ་མཐུད་ནས་ལངས་བསྡད་ཡོད་རེད། ད་དུང་གཟུགས་པོ་གི་ཟུངས་ཟད་ནས་འདི་འདྲ་བྱས་ནས་ཕར་རྒྱབ་ལ་འཇིག་འགྲོ་གི་ཡོད་རེད་དེ། མཐའ་མ་དེ་ལ་ཨུ་ཚུགས་བརྒྱབ་བྱས་ནས་ང་ཚོ་བོད་པའི་རིག་གཞུང་གི་ཐོག་ནས་གུས་ཞབས་བྱེད་སྟངས་དང་ཞུམ་པོ་བྱེད་སྟངས་དེ་ཕྱག་འཚལ་ཡག་དེ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་ནས་མཐའ་མ་འཇིག་འགྲོ་བའི་སྐབས་ལ་ཕྱག་འཚལ་བ་གི་རྣམ་འགྱུར་གྱི་ཐོག་ནས་ས་ལ་འགྱེལ་ཡོད་རེད། དེ་ང་ཚོས་བརྗེད་རུང་གི་མ་རེད། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཕྱག་འཚལ་ཡག་སུའི་ཆེད་དུ་འཚལ་གྱི་ཡོད་རེད། ང་ཚོའི་ཆེད་དུ། ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་འཚལ་གྱི་ཡོད་རེད། དེ་ང་ཚོས་བརྗེད་རུང་གི་མ་རེད། དེའི་འགྲེལ་བཤད་ལོག་པ་དེ་མི་རེ་གཅིག་གིས་འཇིག་སོང་ལབ་གི་འདུག་ཁ་སྤོབས་སྐབས་ལ་འཇིག་སོང་། ཁ་སྤོབས་སྐབས་ལ་འཇིག་ཡོད་མ་རེད། འཇིག་པའི་སྐབས་ལ་འཇིག་སྟངས་དེ་ཁོ་རང་གིས་ཆེད་མངགས་འབད་བརྩོན་བྱེད་ཅིང་ཕྱག་འཚལ་བ་ནང་བཞིན་མར་རིལ་ཐུབ་ཡག་གི་ཐབས་ཤེས་བྱས་ཡོད་རེད། ཧ་ལས་པའི་གི་བློས་གཏོང་ཆེན་པོ་རེད། ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ལག་པ་གི་མཛུབ་མོ་གི་ཟུར་གཅིག་ཐབ་ལ་མེ་འབར་བ་ཡིན་ན་ལག་པ་དཀྲུག་དཀྲུག་གཏོང་གི་རེད། ཆུ་ལ་སྦང་གི་རེད། ཆག་པ་རྒྱག་གི་རེད། ཁོ་རང་གི་ལུས་ཧྲིལ་པོ་མེ་ཡི་ནང་ལ་འབར་འགྲོ་གི་ཡོད་རེད་དེ། གཟུགས་པོ་འགུལ་སྐྱོད་གཏོང་གི་ཡོད་མ་རེད། གཟུགས་པོ་གཡོ་འགུལ་མེད་པའི་ཐོག་ནས་སྐར་མ་2་དང་སྐར་ཆ་20་ལྷག་ཙམ་ལ་གང་ལྟར་ཕྱག་འཚལ་བ་ནང་བཞིན་མ་རིལ་གྱི་བར་ལ། ཨ་མའི་བུ་གཅིག་གི་དཔའ་བློ་ཁོག་དེ་བོད་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་རྒྱ་ནག་གི་མེ་གི་མདུན་ལ་བསྟན་ཡོད་ད། དེ་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཅིག་སྙིང་ཁམས་རེད། བློས་གཏོང་རེད། བློ་ཁོག་རེད། ང་ཚོའི་མི་རིགས་ཀྱི་གཟི་བརྗིད་རེད། ང་རང་ཚོ་བོད་ཀྱི་བུ་ཕྲུག་ཚོ་མགོ་སྒུར་དགོས་ཀྱི་མ་རེད། ཁྱེད་རང་ཚོ་ངའི་བུ་མོ་གཙོས་པའི་ཁྱེད་རང་ཚོ་མི་ཐོག་ཚོ། དེ་རིང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོའི་ས་གཞི་ཆེན་པོ་གི་ཆེད་དུ། ང་ཚོའི་རང་བཙན་གྱི་ཆེད་དུ་དེ་འདྲའི་གི་གཟི་བརྗིད་ལྡན་པའི་བློ་ཁོག་བྱེད་ཡ་དེ། འགྲོ་བ་མི་ཐེར་འབུམ་མང་པོ་ཡོད་པའི་གི་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྙིང་སྟོབས་ཆེ་ཤོས་ཀྱི་ཟིན་ཐོ་ཅིག་བོད་ཁ་བ་གངས་ཅན་པའི་བུ་ཕྲུག་གིས་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བྲིས་ཡོད་རེད། འཛམ་གླིང་དམག་ཆེན་དང་གཉིས་ཀྱི་རྗེས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བཙུགས་པའི་གི་བརྒྱུད་རིམ་ནང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་བྱེད་ཀྱི་ཡོད་ན་འདྲ། ངོ་རྒོལ་བྱེད་ཀྱི་ཡོད་ན་འདྲ། དེ་བྱས་ནས་སྲོག་གཏོང་མཁན་ཇི་ལྟ་ཇི་སྙེད་ཅིག་འདུག་པའི་ནང་ནས། རླབས་ཆེ་ཤོས་དང་གཟི་བརྗིད་ལྡན་ཤོས་དེ་ང་ཚོ་ཁ་བ་གངས་ཅན་པའི་བུ་ཕྲུག་རང་བཙན་བློ་དགའ་ལ་ཆགས་བསྡད་ཡོད་རེད། དེ་ང་ཚོའི་གཟི་བརྗིད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་བོད་ཀྱི་གཞོན་སྐྱེས་ཚོ། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཡིན་བསམ་པའི་གི་སྤོབས་པ་གདེང་ཚོད་རྣམ་དཔྱོད་དགོས་ཡ་དེ། རང་བཙན་བློ་དགའ་གྲོངས་འགྲོ་བའི་སྐབས་ཀྱི་རེ་བ་རེད་དེ། བོད་དེ་མུ་མཐུད་གསོན་པོ་བསྡད་དགོས་ཡ། བོད་ཀྱི་གཞོན་སྐྱེས་ཚོ་མུ་མཐུད་ནས་གསོན་པོ་བསྡད་དགོས་ཡ་དེ། ཁོ་རང་གི་རེ་བ་རེད་དེ། དགྲ་བོ་རྒྱ་ནག་གིས་ད་ལྟ་བར་དུ་བོད་ནང་ལོགས་ལ་རང་ལུས་མེར་སྲེག་གཏོང་མཁན་གྱི་དཔའ་བོ་དཔའ་མོ་100་ལྷག་ཙམ་བོད་ནང་ལོགས་ནས་བྱུང་བ་དེ་ཚོ་ལ་འགྲེལ་བཤད་ལོག་པ་རྒྱག་པའི་སྐབས་ལ། འགྲེལ་བཤད་ག་རེ་རྒྱག་གི་ཡོད་ཟེར་ན། རང་ལུས་མེར་སྲེག་གཏོང་མཁན་དེ་ཚོ་སེམས་པ་ཐང་པོ་མེད་རྒྱུ། ནང་མི་ལ་མ་འཆམ་བསྡད་རྒྱུ། དེ་འདྲའི་བྱས་ནས་ཁོ་རང་ཚོ་སྒེར་གྱི་དཀའ་ངལ་གྱི་རང་སྲོག་བློས་གཏོང་རེད་ལབ་ཀྱི་ཡོད། དེ་འདྲའི་གི་འཁྱོག་བརྗོད་བྱེད་ཀྱི་ཡོད། དགྲ་བོ་རྒྱ་ནག་གི་དེ་འདྲའི་གི་འཁྱོག་བརྗོད་བྱེད་ཡ་དེ་ཁོ་རང་ཚོ་གི་བོད་ལ་བཙན་འཛུལ་བཙན་གནོན་བྱས་པའི་ནག་ཉེས་དེ་གཡོལ་ཡག་གི་ཆེད་དུ་དེ་འདྲའི་གི་སྒྲུང་རྫུན་མ་ཅིག་བཟོ་གི་ཡོད། དགྲ་བོ་རྒྱ་ནག་གི་སྒྲུང་བཟོས་རྒྱུ་དེ་རྫུན་མ་ཡིན་པ་གི་ར་སྤྲོད་དེ་དཔའ་བོ་བློ་དགའ་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་གསལ་པོ་བྱས་ནས་བྱས་ཡོད་རེད། གཟི་བརྗིད་ལྡན་པའི་ཐོག་ནས། དེ་ག་འདྲ་བྱས་ནས་བྱས་ཡོད་རེད་ལབ་ན། བློ་དགའ་རང་བཙན་གསོན་པོ་བསྡད་པའི་སྐབས་ལ། མི་སྤྲོ་སྣང་ལྡན་རྒྱུ། ཁོ་རང་གི་མཐའ་འཁོར་ལ་གྲོགས་པོ་གྲོགས་མོ་གིས་ཁེངས་བསྡད་རྒྱུ། དུས་ཚོད་ཡོད་པའི་སྐབས་ལ་གཞས་ཞབས་བྲོ་སྤྲོ་སྐྱིད་གཏོང་བྱས་ནས་མི་ཚེ་སྐྱིད་པོ་སྐྱེལ་མཁན་གྱི་མི་གཅིག་སོ་སོ་དཀའ་ལས་རྒྱག་ཐུབ་མཁན། སོ་སོ་དཀའ་ལས་རྒྱབ་བྱས་ནས་སོ་སོའི་མི་ཚེ་སྐྱེལ་ཐུབ་མཁན་གྱི་དེ་འདྲ་གི་མི་གཅིག་རེད། དེས་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད། ཤི་ཁ་ལ་མོ་གི་སྐར་མ་6་བྱེད་རྒྱུ་གི་ཁ་ཆེམས་ཀྱི་ནང་ལོགས་ལ་དེ་འདྲ་གི་གོ་རིམ་ཡོད་རྒྱུ་གི་ཁ་ཆེམས། གོ་རིམ་ཡོད་རྒྱུ། རིང་ལུགས་ཡོད་རྒྱུ། ལོ་རྒྱུས་ཡོད་རྒྱུ། འབོད་སྐུལ་གྱི་དོན་སྙིང་ཡོད་རྒྱུ་གི་དེ་འདྲ་གི་གཏམ་བཤད་བྱེད་ཐུབ་ཡ་དེ་རིག་པ་གསལ་བོ་ཡོད་པའི་གི་མི་གཅིག་དེ་ཡང་བློ་ཁོག་ཆེན་པོ་ཡོད་མཁན་གྱི་མི་གཅིག་མི་ལྷུན་པོ་གཅིག་གིས་མ་གཏོགས་བྱེད་ཐུབ་མ་རེད། དེ་རིང་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་མཁན་དེ་ཚོ་སེམས་པ་ཐང་པོ་ཡོད་པ་མ་ཟད། འཛམ་བུ་གླིང་གི་ནང་ནས་བློ་ཁོག་ཆེ་ཤོས་མི་ལྷིང་ཤོས་དེ་ཚོ་ཡིན་པ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ར་སྤྲོད་བྱས་ཡོད། རྒྱ་ནག་གི་ཁ་ཚོན་དེ་རིང་སྤྱི་ཚོགས་དྲ་ལམ་སྒང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བློ་དགའ་ལབ་ཡ་དེ་ཨ་རི་ལ་སླེབས་ནས་ལོ་20་འགྲོ་བཞག་ད་དུང་ཡང་ཨོ་པར་གཏོང་ནས་བསྡད་བཞག་ལབ་ནས་དམའ་འབེབས་བྱེད་ཀྱི་ཡོད་རེད། སྤྱི་ཚོགས་དྲ་ལམ་སྒང་ལ་རྣམ་པ་ཚོ་གཟིགས་ཡོད་རེད། ཊུ་ཊར་དང་དེ་ཚོ་ལ། དངོས་གནས་ཚུལ་དེ་འདྲ་རེད་ཟེར་ན་མ་རེད། ཁོང་ཚོ་གི་ལབ་པ་ནང་བཞིན་གླ་ཆའི་རླངས་འཁོར་གཏོང་ཡ་དེ་མི་ཚང་མ་གིས་བྱེད་ཐུབ་ཡ་ཅིག་མ་རེད། དེ་ཁོ་རང་ལ་བརྒྱུད་རིམ་ཅིག་དང་དེ་གཏོང་ཡ་ལ་ལམ་ཁྱེར་ཅིག་དང་སློབ་སྦྱོང་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཁོ་རང་ཚོ་ལུང་པ་ནང་བཞིན་ཁྲིམས་འགལ་ལུགས་འགལ་བྱེད་ཆོག་ཆོག་གི་ལུང་པ་ཅིག་མ་རེད་འདི། གླ་ཆའི་རླངས་འཁོར་ཅིག་གཏོང་བ་ཡིན་ན་དེ་ལ་ཆ་རྐྱེན་ཡོད་རེད། ལམ་ཁྱེར་དགོས་ཀྱི་ཡོད་རེད། དེ་ལ་ཕར་སློབ་སྦྱོང་དགོས་ཀྱི་ཡོད་རེད། གླ་ཆའི་རླངས་འཁོར་ཨུ་བར་གཅིག་པུ་གཏོང་མཁན་ཆ་བཞག་ན་ནིའུ་ཡོག་གི་གྲོང་ཁྱེར་འདི་ལ་མི་8000་ལྷག་ཙམ་འདུག་ལོ་རྒྱུས་ནང་ལོགས་ལ། གླ་ཆའི་རླངས་འཁོར་དེ་ལུང་པ་འདིའི་ནང་ལོགས་ལ་ཡོང་འབབ་ཆེ་ཤོས་བཟོ་ཡག་གི་ལས་རིགས་ཅིག་རེད། མཐོང་ཡོད་ཅོག་གི་ལས་རིགས་ཅིག་རེད། ལས་རིགས་དེ་ཁྱབ་རྒྱ་ཆེན་པོ་གི་ལས་རིགས་ཅིག་རེད། རང་དབང་ཆེན་པོ་ཡོད་མཁན་གྱི་ལས་རིགས་ཅིག་རེད་མ་གཏོགས་དེ་དམའ་འབེབས་བྱེད་དགོས་ཡ་མཐོང་ཆུང་བྱེད་དགོས་པའི་ལས་རིགས་མ་རེད། སྤྱིར་བཏང་ནས་རྒྱ་ནག་ཁོ་རང་ནང་བཞིན་རྗེས་ལུས་ཀྱི་སྤྱི་ཚོགས་ཅིག་མ་རེད། ལུང་པ་འདི། ལུང་པ་འདི་ཕོ་མོ་ལ་དབྱེ་བ་མེད་ཅོག་ལས་རིགས་ལ་དབྱེ་བ་མེད་ཅོག་ཚང་མ་ལ་ཆེ་མཐོང་འདྲ་མཉམ་ཡོད་ཅོག་གི་ལུང་པ་ཅིག་རེད། ཁོ་རང་ཚོའི་ལྟ་སྟངས་འདི་རྗེས་ལུས་ཀྱི་སྤྱི་ཚོགས་ཅིག་གི་ལས་རིགས་ལ་དབྱེ་འབྱེད་བྱེད་སྟངས། མི་རིགས་ལ་དབྱེ་འབྱེད་བྱེད་སྟངས། ཕོ་མོ་ལ་དབྱེ་འབྱེད་བྱེད་སྟངས་ཀྱི་བསམ་བློ་རྗེས་ལུས་དེ་གས་ང་ཚོ་གི་དཔའ་བོ་ལ་དམའ་འབེབས་བྱེད་དགོས་རེད། དེ་ང་ཚོས་ཧ་གོ་དགོས། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གཏོང་དགོས་ཡག་གི་གནད་དོན་དང་པོ་དེ། དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས། བཙན་འཛུལ་བྱས་པ་མ་ཟད་བོད་རྩ་མེད་བཟོ་ཡག་གི་ཆེད་དུ། ད་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཁྲིམས་གསར་བ་འགོ་འཛུགས་བྱས་ཡག་གི་རྒྱུ་མཚན་གྱིས་མདོར་བསྡུས་ན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རྩ་ཆེའི་སྐུ་སྲོག་ཤོར་དགོས་ཡག་གི་རྒྱུ་མཚན་རྒྱུ་རྐྱེན་དང་པོ་དེ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་ཆགས་བསྡད་ཡོད། ཁོ་རང་གི་ཞལ་ཆེམས་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་ཡོད་ཟེར་ན། ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ཡིན་ན་འདྲ། རང་དབང་མེད་པ་ཡིན་ན་འདྲ། དེ་ཚོ་ཡོངས་སུ་རྫོགས་པ་མེད་དགོས་ཡ་དེ་ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་རེད། དེའི་རྒྱུ་མཚན་གྱིས་ང་ཚོ་རང་བཙན་སླར་གསོ་དགོས་ཀྱི་རེད་ལབ་ཁོ་རང་གི་ཁ་ཆེམས་རེད། ངོས་འཛིན་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱལ་གཅེས་དཔའ་བོ་བློ་དགའ་ནང་བཞིན་ད་ལྟ་བར་དུ་ང་ཚོ་གི་ཕུ་ནུ་མིང་སྲིང་ས་ཡ་གཉིས་ལྷག་རྩ་ཆེའི་ཚེ་སྲོག་ཤོར་ཡག་གི་ནག་ཉེས་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་ཐུག་ཡོད་པའི་རྒྱུ་མཚན་གྱིས་དེ་རིང་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་འཛོམས་བྱས་ནས་འཐབ་རྩོད་དེ་ལ་བདག་པོ་ཅིག་ཡོད་པ་དང་རོ་དེ་ལ་རོ་བདག་ཅིག་ཡོད་པ་གི་བརྡ་ལན་ཅིག་སྤྲད་ཀྱི་ཡོད། དེ་རིང་འདི་ལ་འཛོམས་བསྡད་མཁན་དེ་ནིའུ་ཡོག་གྲོང་ཁྱེར་གཅིག་པུ་མ་རེད། ཨ་རི་གི་མངའ་སྡེ་ཁག་འདྲ་མིན་ཁེ་ན་ཌ་ནས་གཙོས་པའི་གི་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ཅིག་དེ་རིང་སང་ཉིན་བར་དུ་ལ་འདི་ལ་འཛོམས་ཀྱི་ཡོད་རེད། དེ་ཁོ་རང་གི་ཚེ་སྲོག་བློས་གཏོང་བྱེད་པའི་གི་རིན་ཐང་རེད། 2008་ལ་བོད་ནང་ལོགས་ལ་ཡར་ལངས་བྱེད་པའི་གི་བློས་གཏོང་གི་རིན་ཐང་ལ་བརྟེན་བྱས་ནས་བཙན་བྱོལ་སྤྱི་ཚོགས་ལོ་དང་ཟླ་བ་ཁ་ཤས་ཀྱི་རིང་ནང་ལ་གཉིད་སད་བྱས་ནས་འཐབ་རྩོད་ལ་མདུན་སྐྱོད་ཐེངས་མ་གཅིག་བྱས་པ་རེད། ཡང་བསྐྱར་ང་ཚོ་གཉིད་ཁུག་པ་མ་ཟད་2016་ནས་ང་ཚོ་དུམ་བུ་ལ་ཕྱིན་བྱས་ནས་གནས་ཚུལ་སྡུག་པོ་ཅིག་གི་ནང་ལོགས་སླེབས་ཡོད་པའི་སྐབས་ལ་སྐྱ་ཆད་དངོས་སྡུག་གི་དུས་ཚོད་ཅིག་ལ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་བཙན་བློས་གཏོང་རང་བཙན་སླར་གསོ་གི་ཆེད་དུ། སོ་སོའི་རྩ་ཆེའི་ཚེ་སྲོག་བློས་གཏོང་བའི་གི་འབོད་སྐུལ་གྱི་ནང་ལོགས་ལ། བཙན་བྱོལ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ། རང་བཙན་སླར་གསོའི་ཐོག་ལ་འགན་འཁྱེར་དགོས་ཀྱི་ཡོད་པ། འབོད་སྐུལ་དང་ཚེ་སྲོག་བློས་གཏོང་བའི་རིན་ཐང་ལ་བརྟེན་བྱས་ནས། ཉི་མ་གསུམ་གྱི་ནང་ལོགས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ནས། སྐྱ་སེར་ཕོ་མོ་དབྱེར་མེད། ནམ་རྒྱུན་ཁྱོད་ཀྱི་ཁ་ངའི་ལག་བཙོག་དེ་ཉིད་དེ་སོགས་ཡང་ད་ལྟའི་སྐབས་ལ་སྡིངས་ཆ་གཅིག་སྒང་ལ་ས་ཆ་གཅིག་སྒང་ལ་ང་ཚོ་མཉམ་དུ་འཛོམས་ནས་ལས་འགུལ་སྤེལ་ཐུབ་ཡ་རྡོག་རྩ་གཅིག་སྒྲིལ་གྱི་གཉིད་སད་ཡ་འདི། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཚེ་སྲོག་བློས་གཏོང་བྱེད་རིགས་ཀྱི་གྲུབ་འབྲས་རྩ་ཆེན་པོ་ཅིག་རེད། འདི་ང་ཚོས་གཅིག་སྒྲིལ་དགོས་ཡ་དེ་རྒྱལ་གཅེས་དཔའ་བོ་བློ་དགའ་གི་ཁ་ཆེམས་སྒྲུབ་སྟངས་དེ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ང་ཚོ་གི་བརྩི་འོས་དང་གུས་བཀུར་དང་། ཁོང་གི་ཁ་ཆེམས་ལ་བརྩི་འཇོག་བྱེད་ཡ་ཡིན་ན། ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་མི་སྒེར་རེ་རེ་ནས་ནོར་འཁྲུལ་ཡོ་བསྲང་བྱས་ནས། བོད་པའི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཡིན་ན་འདྲ། རང་བཙན་སླར་གསོ་གི་ཐོག་ལ་ཡིན་ན་འདྲ། བོད་པ་གཅིག་གི་འགན་འཁྱེར་ཡག་གི་ཐོག་ལ་ང་ཚོ་མི་རེ་རེ་ནས་ནོར་འཁྲུལ་བྱས་ནས་སྤྱི་ཚོགས་འདི་ནོར་བསྡད་ས་ནས་མ་ནོར་བ་ཅིག་བཟོ་ཡག་གི། ད་ལས་ཀ་དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་སྒྲུབ་ཡག་གི་ལས་དོན་ཡོད་མེད་ནི་དེ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་བློས་གཏོང་བྱས་པའི་བརྒྱུད་རིམ་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་དང་ཨ་མེ་རི་ཀ་ལ་སོགས་པའི་རྒྱལ་སྤྱིའི་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ། འགན་དང་ཤོས་དེ་ང་ཚོ་བོད་པ་རང་ཉིད་ལ་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རོ་དེ་གི་རོ་བདག་དེ་ང་ཚོ་རེད། ཁ་ཆེམས་ཀྱི་བདག་པོ་དེ་ང་ཚོ་རེད། མཉམ་འབྲེལ་རྒྱལ་ཚོགས་མ་རེད། ཨ་མེ་རི་ཀ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འཐབ་རྩོད་འདི་ལ་རྒྱལ་ཁ་ཅིག་ཐོབ་དགོས་ཀྱི་ཡོད་ན། རྒྱལ་ཁ་ལེན་མཁན་དེ་ང་ཚོ་རེད་མ་གཏོགས་གཞན་པ་གཉིས་པ་ཅིག་ཡོད་མ་རེད། དེ་ང་ཚོ་ཤེས་པའི་ཐོག་ནས་ད་དེ་རིང་སང་ཉིན་ང་ཚོ་ཞོགས་ཀས་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་ཀྱི་སྐུ་ཕུང་ལ་ང་ཚོ་གིས་ཁ་བཏགས་ཕུལ་ཡ་རེད། ངས་མགོ་སྐོར་ནན་པོ་བྱས་ནས་ཞུ་ཡ་ལ། མི་རེ་རེས་ཁ་བཏགས་ཕུལ་བའི་སྐབས་ལ། ཉི་མ་དོ་དགོང་ནང་ལ་ཕར་སླེབས་པའི་སྐབས་ལ་བསམ་བློ་ཡག་པོ་ཅིག་གཏོང་གི་ངས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་གཞིས་ཁྱིམ་གྱི་ནང་ལོགས་ནས་དོན་ཚན་ག་རེ་ལག་ལེན་བསྟར་ཐུབ་ས་རེད། དེ་བསམ་བློ་ཡག་པོ་ཅིག་གཏོང་བྱས་ནས་སོ་སོའི་ནང་མི་གི་ངོས་ནས་མི་སྒེར་རེ་རེ་གི་ངོས་ནས་སང་ཉིན་ཁ་བཏགས་འབུལ་བའི་སྐབས་ལ། ངས་བོད་ཀྱི་ཆེད་དུ་ད་ནས་བཟུང་སྟེ་ཆོལ་ཁ་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་བྱེད་ཀྱི་མིན། ཤོག་ཁག་དཔུང་སྒྲིག་གི་འཐེན་འཁྱེར་བྱེད་ཀྱི་མིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡིན། རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ཀྱི། གང་ལྟར་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་ཀྱི་ཁ་ཆེམས་ཀྱི་ནང་ལོགས་ནས་དོན་ཚན་ག་ཚོད་ལག་ལེན་བསྟར་ཐུབ་ཡ་ཡོད་མེད་ཀྱི་དོ་དགོང་བསམ་བློ་ཡག་པོ་ཅིག་གཏོང་གི་ནས་སང་ཉིན་ཁ་བཏགས་འབུལ་བའི་སྐབས་ལ་ཁ་བཏགས་དཀར་པོ་ཅིག་ཕུལ་བ་ཙམ་མ་ཡིན་པར་དམ་བཅའ་ཅིག་ཕུལ་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད་ང་ཚོ། དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ད་ང་ཚོ་གི་མཐའ་མ་གི་ཕེབས་སྐྱེལ་གྱི་ལེགས་སྐྱེས་ཡག་ཤོས་དེ་ཁོ་རང་གི་ཁ་ཆེམས་ཀྱི་ནང་ལོགས་ནས་ང་ཚོའི་དམ་བཅའ་དེ་ལེན་ཡ་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་སྒྲུབ་སྟངས་རེད། ང་ཚོ་གི་མདུན་ལམ་བཟོ་སྟངས་རེད། དེ་ཧ་གོ་དགོས་རེད། ང་རང་ཚོ་གསལ་པོ་མཐོང་ཡོད་རེད། མཐོང་དགོས་ཀྱི་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་བཙན་མེ་ལ་བསྲེགས་ནས་སྐུ་ཕུང་དེ་མར་གོད་ཆག་གི་རྣམ་པའི་ཐོག་ནས་མ་རེག་བར་དུ་སྐར་མ་2་དང་སྐར་ཆ་30་ཡས་མས་ཀྱི་རིང་གང་ལ། ཁོ་རང་གི་རྒྱབ་ནས་ཁོ་རང་གི་མདུན་ནས་རླངས་འཁོར་གཏོང་མཁན། རྐང་ག་རི་ཞོན་མཁན། གོམ་པ་རྒྱག་མཁན་ཞེ་པོ་མང་པོ་འགྲོ་ཡོད་རེད། ང་རང་ཚོ་ལྟ་བསྡད་པའི་སྐབས་ལ་མེ་དེ་གཅིག་གསོད་རོགས་བྱས་ན་བསམ་ཡ། མོ་ཊ་དེ་གཅིག་བཀག་རོགས་བྱས་ན་བསམ་ཡ་ང་ཚོ་ལ་ཚོར་བ་སླེབས་རེད། སུ་གང་གིས་ཡ་བྱས་ཡོད་མ་རེད། དེ་ནས་ག་རེ་ར་སྤྲོད་བྱེད་དགོས་རེད། བོད་པ་གཅིག་གིས་བོད་པ་གཅིག་དེ་འདྲ་འབར་འགྲོ་གི་ཡོད་ན། ཏན་ཏན་ག་ཚད་མི་དགོས་ག་ཚད་ནང་ཁུལ་ལ་མ་དགའ་བ་ཡིན་ན། 100%་ནས་100་ཐམ་པ་ནས་བསད་གི་རེད། མི་རིགས་ཀྱི་ནང་གི་བསད་གི་ཡོད་མ་རེད། དེ་ནས་ག་རེ་ར་སྤྲོད་བྱེད་དགོས་རེད་ཟེར། འཐབ་རྩོད་ཀྱི་བདག་པོ་དེ་ང་རང་ཚོ་ཡིན་པ་ར་སྤྲོད་བྱེད་དགོས་རེད། དེ་ཧ་གོ་དགོས་ཀྱི་རེད། འཛམ་བུ་གླིང་ལ་སྙིང་རྗེ་ཡོད་ཁུལ་ཆོག་གི་རེད། རོགས་རམ་བྱེད་སྲིད་ཀྱི་རེད། ཡིན་ན་མཐའ་མ་གི་རྒྱལ་ཁ་ལེན་མཁན་དེ་ང་ཚོ་རེད་མ་གཏོགས་སུ་གང་ཡང་ཡོད་མ་རེད། དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་སྐུ་ལུས་མེ་ལ་བསྲེགས་པའི་སྐབས་གནས་སྟངས་དེ་ནི་ང་ཚོ་ལ་ཚོར་དགོས་ཀྱི་རེད། དེ་ནི་ངས་ད་ལྟ་གཅིག་མགོ་སྐོར་ཞུ་ཡ་ལ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་རང་ལུས་མེ་ལ་འབར་འགྲོ་བའི་གི་བརྙན་འདི་དང་། རང་ལུས་མེ་རུ་སྒྲོན་པའི་སྐབས་ཀྱི་རྒྱབ་གཟུགས་ཀྱི་སྐུ་པར་འདི། ང་ཚོ་གིས་ཡང་ནས་ཡང་དུ་བརྗེ་རོགས་ཅིག་ཞུ་གི་ཡོད། ང་རང་ཚོ་ཆོལ་ཁ་གི་ཕྱོགས་ཞེན་སླེབས་པའི་སྐབས་ལ་སྐུ་པར་འདི་བརྗེ་རོགས་གྱིས། བོད་རང་བཙན་བརྗེད་འགྲོ་བའི་སྐབས་ལ་སྐུ་པར་འདི་བརྗེ་རོགས་གྱིས། བོད་སྐད་ནང་ལ་དབྱིན་ཇིའི་སྐད་བཙལ་བའི་སྐབས་ལ་སྐུ་པར་འདི་བརྗེ་རོགས་གྱིས། དེ་བརྗེ་བ་ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་གི་ཁ་ཆེམས་དེ་དྲན་གི་རེད། དེ་དྲན་ན་ང་རང་ཚོ་ང་རང་ཚོ་གི་འགན་ཅིག་འཁྱེར་གི་རེད། དེ་ངས་ཡིན་གཅིག་མིན་གཉིས་མགོ་སྐོར་ཞུ་གི་ཡོད། ང་ཚོ་མི་ཚང་རེ་རེ་གི་ནང་ལ་འདི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རྒྱབ་གཟུགས་ཀྱི་སྐུ་པར་འདི་བཤམས་ཐུབ་པ་ཡིན་ན། ཏན་ཏན་ང་རང་ཚོ་འདི་གི་ནུས་པ་ཅིག་སྐྱེ་གི་རེད། ང་འདྲ་བོ་བྱས་ན་སྐུ་པར་འདི་བརྙན་ནང་ནས་ཐེངས་མ་ཁ་ཤས་ཅིག་བལྟས་པའི་སྐབས་ངས་ད་ལྟ་བལྟས་པ་ཡིན་ན་ང་ལ་སེམས་ཀྱི་ཚོར་བ་ཅིག་འདུག་ང་ཚོ་ཚང་མ་ལ་དེ་སླེབས་ཡོད་རེད་དྲན་གྱི་འདུག་ང་རང་གི་སེམས་པ་གི་ནང་ལོགས་ལ་ཅིག་ལག་འདྲ་བོ་ཅིག་རྒྱབ་བྱས་ནས་ཚུར་ཡོང་རྒྱུ་སླེབས་ཡོད་ཡོད་ན་བསམ་པ་གི་ཕངས་སེམས་ཅིག་འདུག་ངའི་སེམས་པ་ནང་ལོགས་ལ། ཡིན་ན་ཡོང་ཡ་ཡོད་མ་རེད། གནས་སྟངས་དེ་འདྲའི་བར་དུ་སླེབས་པ་དེ་བོད་རང་བཙན་སླར་གསོ་མ་བྱུང་བར་དུ་ང་ཚོ་གིས་བརྗེད་མི་རུང་བ་དེ་གནད་འགག་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་དེ་དེ་ཆགས་བསྡད་ཡོད། དགྲ་བོ་རྒྱ་ནག་གིས་བོད་རྩ་མེད་བཟོ་ཡ་གི་འཕྲིན་ལས་ཟླ་བ་འདི་གི་ཚེས་པ་1་ལ་ལག་ལེན་བསྟར་བ་རེད། ང་ཚོས་དེའི་ཁ་གཏད་ལ་ལངས་བྱས་ནས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེ་ལ་བསྲེགས་པ་རེད། ད་ང་རང་ཚོའི་ནང་མི་མི་ཚང་རེ་རེ་ནས་སང་ཉིན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་སྐུ་ཕུང་མཇལ་དར་འབུལ་བའི་སྐབས་ལ། དེ་རིང་ནས་བཟུང་སྟེ་ངའི་སྤུ་གུ་ལ་བོད་སྐད་བོད་ཡིག་གི་ཟུར་ཁྲིད་བྱེད་ཀྱི་ཡིན། ཟུར་ཁྲིད་ཀྱི་ཆེད་དུ་འགྲོ་སོང་གཏོང་གི་ཡིན། ངའི་བོད་པའི་སྤུ་གུ་འདི་བསམ་བློ་བོད་པ་གི་བསམ་བློ་ཡོད་མཁན་ཅིག་དང་། ཁ་དང་ལྕེ་ལེ་དེ་བོད་པའི་ཁ་དང་ལྕེ་ལེ་ཡོད་ཅིག་བཟོ་གི་ཡིན་བསམ་ཡག་གི་ཕ་མ་ཚོ་གི་སང་ཉིན་དམ་བཅའ་དེ་ལེན་རོགས་གྱིས་ཞུ་གི་ཡོད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བཟོ་འདྲ་བོ་གི་ཞལ་ཆེམས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བོད་ནང་ལོགས་ལ་ད་དུང་ཡང་རེ་བ་འདུག་བོད་པའི་སྐད་ཡིག་རིག་གཞུང་ནས་གཙོས་པའི་གི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཀྱི་འདུག་ཞལ་ཆེམས་ནང་ལོགས་ལ་གསུངས་ཡོད་རེད། ཞལ་ཆེམས་ཀྱི་སྔོན་ལ་འབྲེལ་ཡོད་ཚོ་ལ། ད་བོད་ནང་ལོགས་ལ་རེ་བ་འདུག་མ་གཏོགས་ང་ཚོ་བཙན་བྱོལ་ནང་ལོགས་ཁག་པོ་འདུག་ལབ་ཡག་གི་འོས་ཐུབ་པའི་གི་བཀའ་མོལ་གསུངས་ཡོད་རེད། གལ་སྲིད་མི་འགུལ། གལ་སྲིད་གནས་སྟངས་སྡུག་པོ་ཆགས་པ་ཡིན་ན་ལས། བོད་གཞིས་བྱེས་བར་གྱི་རེ་བ་དེ་ད་དུང་ཡང་གསོན་པོ་བསྡད་ཡོད་པ་དེ། རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་སྐུ་ལུས་མེ་ལ་བསྲེགས་པའི་སྐབས་ཞལ་ཆེམས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་ཟེར་ན། བོད་ནང་ལོགས་ཀྱི་གཞིས་ལུས་སྤུན་ཟླ་ལ་གང་ཡང་ཞུ་ཡ་མེད། སྐད་ཡིག་རིག་གཞུང་ནས་གཙོས་པའི་ལྷག་བསམ་རྣམ་དག་གནང་གི་འདུག་ངས་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་གསུངས་ཡོད། དེའི་སྐད་ཆ་འདི་དེ་རིང་ང་བཙན་བྱོལ་ལ་བསྡད་མཁན་གྱི་བོད་པ་གཅིག་གི་ངོས་ནས་གཞིས་ལུས་སྤུན་ཟླ་ཚོ་ལ་ཞུ་ཡ་ལ། ང་ཚོ་བཙན་བྱོལ་ལ་གྱར་བྱས་ནས་མི་ལོ་60་བརྒལ་བ་ཡིན་ན་ལས། ང་ཚོ་གནས་སྟངས་སྡུག་པོ་ག་ཚད་སླེབས་པ་ཡིན་ན་ལས། ང་ཚོ་གི་གཞིས་ལུས་སྤུན་ཟླ་བརྗེད་མེད། ང་ཚོ་གི་ཁྱེད་རང་ཚོ་ལ་རེ་བ་ཡིད་ཆེས་བརླག་མེད་ལབ་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཞབས་མཆན་དེ་རྒྱབ་རྟེན་ལ་བཞག་ཅིང་ངས་ཞུ་གི་ཡོད། དེ་ང་ཚོ་གི་རེ་བ་རེད། བོད་གཞིས་བྱེས་བར་ལ་རྒྱ་མིས་ཁ་བྲལ་ག་ཚད་གཏོང་། ཁ་པར་གྱི་འབྲེལ་ལམ་བཀག་སྤྱི་ཚོགས་དྲ་ལམ་གྱི་འབྲེལ་ལམ་བཀག་གི་ཡོད་རེད་དེ། ད་དུང་ཡང་བོད་གཞིས་བྱེས་བར་ལ་རེ་བ་ཡིད་ཆེས་དེ་བརླག་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་སྐུ་གཤེགས་འགྲོ་བའི་སྐབས་ལ་ཡང་བོད་ནང་ལོགས་ལ་རེ་བ་གཅིག་གསོན་པོ་ཉར་ནས་ཕེབས་སོང་བ་དེ། བློ་དགའ་ལགས་མི་སྒེར་གཅིག་གི་རེ་བ་མ་རེད། དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གཞིས་ལུས་མི་མང་ལ་བྱུང་བའི་རེ་བ་དང་བརྩེ་སེམས་ཡིད་ཆེས་རེད། དེ་གཞིས་ལུས་མི་མང་གི་དེ་རིང་བརྒྱུད་ལམ་འདི་ནས་གསན་འཇོག་གནང་ཡག་གི་རེ་བ། རེ་བ་དེ་གི་ཐོག་ནས་ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་པའི་ཐོག་ནས་རིག་གཞུང་བདག་པོ་རྒྱག་པའི་ཐོག་ནས་དེ་ནི་བོད་རང་བཙན་སླར་གསོ་བྱེད་ཀྱི་ཡིན། ང་ཚོའི་དབུ་ཁྲིད་དང་ང་ཚོའི་སྲིད་གཞུང་མིའི་ལུང་པ་ནས་རང་ལུང་པ་ལ་རང་བཙན་སླར་གསོ་དགོས་ཡ་དེ། ད་ང་ཚོ་གི་མཐའ་མའི་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་བོད་རང་བཙན་རྒྱལ་ལོ་ལབ་ཡ་གི་འབོད་སྒྲ་དེ། རེ་བ་དེ་རེད། ང་རང་ཚོ་གིས་ཇིའུ་མི་རིགས་ལ་དཔེ་ལྟ་དགོས་རེད་གསུང་གི་ཡོད་རེད། དབུ་ཁྲིད་ནས་མི་མང་ནས་གཙོས་པའི་ཇིའུ་མི་རིགས་ཀྱིས་རང་བཙན་སླར་གསོ་བྱས་ནས། ད་ལྟ་ཨི་ཟི་རལ་ལབ་ཡ་གི་སྟོབས་ཆེན་རྒྱལ་ཁབ་ཀྱི་འཛུགས་སྐྲུན་བྱེད་ཐུབ་ཡ་དེ་ལ་རྒྱབ་ལྗོངས་གཉིས་ཡོད་རེད། རྒྱབ་ལྗོངས་དང་པོ་དེ་ལོ་2000་ལྷག་ཇིའུ་མི་རིགས་ལུང་པ་གཅིག་གི་ས་གཉིས་ཀྱི་ས་གསུམ་པ་གི་ཟིན་པའི་སྐབས་ལོ་2000་ལྷག་སྐྱབས་བཅོལ་ཡུལ་གྱར་སྣ་ཚོགས་ལ་ཕྱིན་པ་ཡིན་ན་ཁོང་ཚོའི་རེ་བ་གཉིས་བློས་གཏོང་ཡོད་མ་རེད། རེ་བ་གཉིས་དེ་ག་རེ་རེད་ལབ་ན། དང་པོ་དེ་ང་ཚོ་ཇེ་རུ་ས་ལམ་ལ་ཕར་ལོག་དགོས་ཀྱི་ཡོད་ལབ་ཡ་གི་རེ་བ་དེ་ཐག་གཅོད་དེ་ཆོད་སེམས་དེ་བློས་གཏོང་ཡོད་མ་རེད། གཉིས་པ་དེ་ང་ཚོ་ཇིའུ་ཤི་མི་རིགས་ཀྱི་སྐད་ཡིག་རིག་གཞུང་དེ་ང་ཚོ་གི་མ་བརླག་པ་བྱེད་ཀྱི་ཡིན། དེ་བདག་པོ་རྒྱག་གི་ཡིན། ང་ཚོའི་མི་རིགས་ཀྱི་ངོ་བོ་དང་ངོས་འཛིན་སྲུང་སྐྱོབ་བྱེད་ཀྱི་ཡིན་ལབ། དེའི་གཉིས་ཀྱི་དམ་བཅའ་དང་ཆོད་སེམས་དེ་ལ་འབད་བརྩོན་བྱས་ནས་མཐའ་མ་ཇིའུ་མི་རིགས་ཀྱི་རང་བཙན་སླར་གསོ་བྱས་ནས་ལོ་2000་གི་རྗེས་ལ་ད་ལྟ་སྟོབས་ཆེན་རྒྱལ་ཁབ་ཅིག་ལ་འཛུགས་སྐྲུན་བྱས་ཡོད་པ་ནང་བཞིན། ང་རང་ཚོ་ཡང་བོད་བཙན་པོ་གི་བུ་རབས་ཚ་རྒྱུད་རེད། འགྲོ་བ་མི་གི་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ན་བོད་བཙན་པོ་གི་རྒྱལ་རབས་ལོ་རྒྱུས་དེ་འགྲོ་བ་མི་གི་མི་རིགས་ཀྱི་ནང་ནས་རླབས་ཆེ་ཤོས་ཀྱི་ལོ་རྒྱུས་ཤིག་རེད། ང་ཚོ་ད་ལྟ་མཆོད་རྟེན་མགོ་མཇུག་ལོག་ན་བང་རིམ་སྟེང་ལ་ཡོད་ལབ་པ་ནང་བཞིན། འུ་ཐུག་པའི་གནད་དོན་ག་ཚད་ལ་བྱ་བ་ཡིན་ན་ཡང་བོད་ཁ་བ་གངས་ཅན་པའི་བུ་ཕྲུག་གི་ཚོགས་ལ། བུ་ཕྲུག་ཚོའི་རུས་རྐང་གི་ནང་ལོགས་ལ་བོད་བཙན་པོའི་རུས་རྐང་དང་ཟུངས་ཁྲག་འདི་ཡོད་པ་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ར་སྤྲོད་བྱས་ཡོད། དེ་ང་ཚོ་དགའ་བ་སྐྱེ་སྤོབས་པ་སྐྱེ་ཡ་དེ་རེད། དངོས་གནས་དེ། འཛམ་གླིང་ས་སྒང་འདིའི་ཐོག་ང་ཚོ་མི་རིགས་སྐྱོ་བོ་ཅིག་མ་ཡིན་པ་རླབས་ཆེན་གྱི་མི་རིགས་ཅིག་ཡིན་པ་དེ་ར་སྤྲོད་བྱས་ཡོད་རེད། དེ་བྱེད་དུས་ངས་བོད་པའི་གཞོན་སྐྱེས་ཚོ་ལ་ཞུ་ཡ་ལ། ཁྱེད་རང་ཚོ་མགོ་ཡར་བཀྱག་བྱས་ནས། སྐེད་པ་ཡར་བསྒྲེངས་བྱས་ནས། མི་རིགས་གཞན་དག་གི་སློབ་སྦྱོང་བྱས་པ་ལས་ལྷག་ས་ཅིག་བྱེད་ཀྱི་ཡིན་བསམ་པའི་ཆོད་སེམས་དེ་དགོས་ཀྱི་རེད་དྲན་འདུག་ངས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁ་ཐོག་དང་པོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སྐུ་ལུས་མེ་ལ་བསྲེགས་པའི་གི་གནས་ཚུལ་དེ་ང་ཚོ་གོ་བའི་སྐབས་ལ་ལམ་སང་ང་ས་གནས་གཞོན་ནུ་གི་ཚོགས་གཙོ་དྲུང་ཆེ་ཁོང་ཚོ་གི་ཁ་པར་ལ་ནི་གནས་ཚུལ་དེ་བཤད་པའི་སྐབས། ངའི་བུ་མོ་གི་ནང་ནས་དེ་སྐད་ཆ་དེ་འགོ་བཙུགས་པ་ནས་གཅིག་ངུས་བྱས་ནས་ང་ཚོ་སྨན་ཁང་མདུན་གྱི་མེ་འཁོར་འབབ་ཚུགས་ལ་མ་སླེབས་བར་དུ་ངུས་སོང་། ངས་དེ་དུས་མོ་རང་ལ་ག་རེ་ཞུ་རྒྱུ་བྱུང་ལབ་ན། ངུ་དགོས་ཀྱི་མ་རེད་ལབ་ཡིན་ཏེ། སྤོབས་པ་བྱེད་ཡ་དེ་རེད་ལབ་ཡིན་ཏེ། ང་ཚོ་སྤྱིར་བཏང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་ང་ཚོ་གྲོགས་པོ་ཅིག་ཡིན་པའི་ངོས་ནས། བོད་པ་ཅིག་ཡིན་པའི་ངོས་ནས་སྐུ་སྲོག་ཤོར་བ་དེ་ཕངས་པོ་རེད། ཡིན་ནའི་རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་འདི་འདྲ་གི་སྲོག་གཏོང་དགོས་ཡ་དེ་མུ་མཐུད་ནས་ཡོང་གི་རེད། ཁྱེད་རང་ཚོ་དངོས་གནས་ཀྱི་བློ་དགའ་གྲོགས་པོ་ཡིན་པའི་གི་བརྩེ་བ། བོད་པ་ཡིན་པའི་གི་བོད་ལ་ཆ་རྐྱེན་ཡོད་ན་མིག་ཆུ་གཏོང་དགོས་ན། ཁྱེད་རང་ཚོ་དེ་རིང་ནས་བཟུང་སྟེ་སློབ་སྦྱོང་འཕར་མ་བྱེད་ཀྱི་ནི། ངས་བོད་རང་བཙན་སླར་གསོ་གི་ཆེད་དུ། བློ་དགའ་ལགས་ཀྱི་ཁ་ཆེམས་ཀྱི་ཆེད་དུ་ངས་སློབ་སྦྱོང་འཕར་མ་བྱེད་ཀྱི་ཡིན། སྤྱི་ཚོགས་དྲ་ལམ་གྱི་ཁ་པར་ཆོག་མི་ཆོག་དེ་ཚོ་ཉུང་རུ་གཏང་གི་ཡིན། བོད་པའི་ལོ་རྒྱུས་མང་ཞིག་སྦྱང་གི་ཡིན་བསམ་གྱི། དེ་འདྲའི་གི་དམ་བཅའ་དང་ཆོད་སེམས་དགོས་ཀྱི་རེད། ངས་ང་རང་བུ་མོ་ལ་ལབ་རྒྱུ་བྱུང་། དེ་རིང་སྡིངས་ཆ་འདིའི་ཐོག་ནས་ང་ཚོ་འདིར་འཛོམས་མཁན་གྱི་ཕ་མ་དང་། དེ་ནས་གཞོན་སྐྱེས་དང་ཚང་མ་ལ་མགོ་སྐོར་ད་ག་རང་ཞུ་གི་ཡོད། ད་མཐའ་མ་དེ་ངས་ཞུ་ཡ་ལ། ང་ཚོ་རྒྱལ་ཁབ་ཤོར་ལོ་70་ལྷག་འགྲོ་གི་ཡོད་རེད། དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར་ནས་ལོ་60་ལྷག་འགྲོ་གི་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་སྐྲ་དཀར་པོ་ཆགས། ཞལ་ལ་གཉེར་མ་སླེབས། འདི་འདྲའི་གི་ང་ཚོ་སེམས་པ་སྐྱོ་ཡག་གི་གནས་སྟངས་ཅིག་ལ་སླེབས་ཡོད་པ་ཡིན་ན་ལས། ང་ཚོའི་འཐབ་རྩོད་དེ་གསོན་པོ་བསྡད་ཡོད་རེད། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གི་རྒྱལ་ཁབ་སླར་གསོ་བྱེད་ཡག་རེ་བ་དེ་གསོན་པོ་བསྡད་ཡོད་པ་མ་ཟད། དེ་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་དེ་ལ་བརྟེན་གྱིན། སླར་ཡང་ང་ཚོ་འཐབ་རྩོད་དང་ཆིག་སྒྲིལ་གྱི་མེ་རོ་གསར་བ་ཞིག་སྤར་ཡོད་རེད། འདི་ང་ཚོ་གིས་འཕྲོ་བརླག་མ་གཏོང་བ་དགོས་ཡ་གཅིག་དང་། ཟླ་ཕོགས་ས་གནས་གཞོན་ནུ་གི་ཡིག་ཚང་ལ་ངས་འབོད་སྐུལ་ཞུ་རྒྱུ་དང་། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཆེ་ཤོས། མི་ཡི་ནུས་པ། རྒྱུ་ཡི་ནུས་པ། ས་གནས་ཀྱི་ནུས་པ་ཚང་མ་ཡོད་པའི་ཆ་ནས། རྒྱལ་གཅེས་དཔའ་བོ་བློ་དགའ་ལགས་རང་ལུས་མེ་ལ་བསྲེགས་པའི་སྐབས་ཀྱི་ཁོ་རང་གི་ལག་པ་ལ་འཁྱེར་བསྡད་ཆོག་གི་རྒྱལ་དར་དེ་དང་། སང་ཉིན་སྐུ་ཕུང་མེ་ལ་བསྲེགས་པའི་གི་ཐལ་བ་དང་། ཁོ་རང་གི་ཞལ་ཆེམས་དེ་འཛམ་བུ་གླིང་གི་བོད་པ་འདུས་སྡོད་ཀྱི་གཞིས་ཆགས་དང་ས་གནས་ཚང་མ་ལ་གཞོན་ནུ་སྐོར་སྐྱོད་བྱེད་ཀྱི་ནས། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རེ་བ་གི་ཁ་ཆེམས་དེ་མི་མང་ལ་གོ་རྟོགས་ཡག་པོ་ཅིག་སྤེལ་གྱི་ནས། ང་ཚོ་ད་ལྟ་གི་ང་ཚོ་ཚང་མ་གཉིད་སད་བསྡད་པ་འདི་མ་གཉིད་མ་ཁུག་ཡ་དེ། ཁོ་རང་གི་ནམ་ཞག་རྒྱུན་དུ་ང་ཚོ་ལ་ག་རེ་བཤད་གི་ལབ། ང་ཚོ་བོད་པའི་སྤྱི་ཚོགས་ལ་དམངས་གཙོ་གི་གོ་རྟོགས་དང་རྒྱལ་ཞེན་གྱི་གོ་རྟོགས་མེད་པའི་གི་དཀའ་ངལ་ཞེ་པོ་ཅིག་འདུག་ལབ། ཁོ་རང་རྟག་པར་བཤད་བསྡད་ཡ་ཅིག་རེད། དེ་བྱེད་དུས་ཙམ་པ་དེ་ཚོ་ཡར་གོང་འཕེལ་གཏོང་ཡ་ལ་ཨ་ནི་གཞོན་ནུ་ལྷན་ཚོགས་གཙོས་པའི་གི་ཤུགས་རྒྱག་རོགས་གྱིས། དེ་ནས་ཁོ་རང་གི་ཞལ་ཆེམས་ནང་ལོགས་ལ་ག་རེ་ཡོད་ཟེར་ན། ཚིག་དངོས་སུ་གསུང་བ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་གཞུང་གི་ངོས་ནས་འཐབ་རྩོད་ལ་འགན་ཤུགས་ཆེ་ཙམ་འཁྱེར་དགོས་ཀྱི་ཡོད་གསུངས་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་སྤེལ་ཡོད་རེད། བཀའ་ཤག་གི་བསྒྲགས་གཏམ་སྤེལ་ཡོད་རེད། ཡག་པོ་རེད། དེ་ཚོ་ཚང་མ་རྗེས་སུ་ཡི་རང་ཞུ་ཡ་རེད། ང་ཚོ་ནང་ཁུལ་ལ་བསམ་བློ་མ་མཐུན་པའི་ག་ཚད་མི་འདུག་ག་ཚད་ཡོད་པ་ཡིན། ང་ཚོའི་གཞུང་རེད། དེའི་འོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་རེད། ཡིན་ན་ལས་ང་ཚོའི་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། བཀའ་ཤག་ཡིན་ན་འདྲ། བསྒྲགས་གཏམ་གྱི་ཕུལ་བ་ཙམ་གྱིས་གནས་ཚུལ་འདི་བཞག་བཞག་པ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེ་ལ་བསྲེགས་པ་གི་རིན་ཐང་དེ་ང་ཚོས་རྩོད་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་ལྟའི་ཆ་ལ་རྒྱལ་སྤྱིའི་གི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་གི་རིན་ཐང་ལ་བརྟེན་ནས་འཛམ་བུ་གླིང་བོད་པའི་ཐོག་ལ་དོ་སྣང་སླེབས་བསྡད་པའི་གི་གོ་སྐབས་འདི་དང་། བོད་པའི་སྤྱི་ཚོགས་གཉིད་སད་བསྡད་པའི་གི་གོ་སྐབས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གིས་དམ་འཛིན་བྱེད་ཀྱི་ད་ཛ་དྲག་གི་རྒྱལ་སྤྱིའི་ཁྱོན་ལ་ལས་འགུལ་སྤེལ་དགོས་ཡ་དེ་ཧ་ལས་པའི་གི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལས་འགུལ་སྤེལ་མ་ཐུབ་པ་ཡིན་ན། བསྒྲགས་གཏམ་ཅིག་གི་ངོ་བོ་ལ་བཞག་བཞག་པ་ཡིན་ན། ད་ལྟ་བར་དུ་རང་ལུས་མེ་ལ་བསྲེགས་མཁན་ཇི་ལྟར་ཇི་སྙེད་བྱུང་བ་དེ་ཚོ་ལ་ང་ཚོ་གི་བསྒྲགས་གཏམ་གྱི་དཔེ་རེ་བཞག་བཞག་པ་རེད། དེ་གི་ཡོང་གི་ཡོད་མ་རེད། འདི་ཚེ་སྲོག་མེ་ལ་བསྲེགས་ཡ་དེ་ང་ཚོའི་གྲངས་ཀ་100་ས་ཡ་200་ས་ཡ་མ་རེད། ཁོང་ཚོ་གི་ཚེ་སྲོག་བློས་གཏོང་བའི་སྐབས་ལ་རེ་བ་ཅིག་དང་ཁ་ཆེམས་ཅིག་བཞག་ཡོད་རེད། དེ་སྒྲུབ་དགོས་ཡ་དེ་འགན་དང་ནུས་པ་ཆེ་ཤོས་དེ་བོད་གཞུང་བཀའ་སྤྱི་གཉིས་ནས་ཡོད་རེད། དེའི་དབུ་ཁྲིད་པའི་ཐོག་ནས་ཚོགས་པ་སྒྲིག་འཛུགས་སུས་འདི་དང་འབྲེལ་བའི་གི་འདིའི་ཁ་ཆེམས་དེ་བཟོ་བཅོས་མ་བྱས་པའི་ཐོག་ནས་སུས་ལས་འགུལ་སྤེལ་བ་ཡིན་ན། དེ་ལ་ང་ཚོ་གི་རྒྱབ་སྐྱོར་མཉམ་ཞུགས་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཞུ་གི་ཡོད། དེ་ནས་མཐའ་མ་དེ་ངས་ཁོ་རང་གི་ཞལ་ཆེམས་དང་འབྲེལ་བའི་འབོད་སྒྲ་གཉིས་ཀྱིས་ང་ཚོ་མཉམ་དུ་བསྒྲགས་ཡིན། ང་ཚོ་ཚང་མ་བོད་པ་རེད། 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 བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་ཆེ། བོད་ཀྱི་བདག་པོ། བོད་རང་དབང་རང་བཙན། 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 བོད་ཀྱི་ནང་ལ། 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 མ་ཆག་མ་ཆག། Tibet. Killer China out of Tibet. Killer China out of Tibet. Out, out, China ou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 t. China out of Tibet now. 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 Tibet belongs to Tibetans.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  Tibet was never part of China. Tibet was never part of China. Tibet was never part of China. Free, free, free Tibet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 . Free Tibet, China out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 . My identity, my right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 . Out, out, China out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 . Stop the genocide in Tibet. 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 Tibet belongs to Tibetans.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  Out, out, China out. Out, out, China out. China, China, China. Out, out, out. China, China, China. Out, out, out. China, China, China. Out, out, out. Run, run, run. Now, now, now. Run, run, run. Now, now, now. China out of Tibet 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 now. Tibet belongs to Tibetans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 . Free Tibet, China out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 . Free, free, free Tibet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 . Tibet was never part of China. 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 Shame on Chinese government. Shame on Chinese government. Shame on CCP.